དེ་འཁོར་བ་དེ་དེ་གི་དེ་ད་ཅི་འདི་དང་འདི་ག་རེད། དེ་འདི་པ་དེ་འཕོ་དགོས། དེ་སྒོམ་རྒྱབ་པའི་དུས་སུ། འཇིག་རྟེན་གྱི་འདི་ཙམ་འདི་ཞིག་སྒྲུབ་པ་ཐམས་ཅད་དེ་ཡི་སྒོམ་རྒྱབ་པའི་དུས་སུ་ལན་ངེས་ནང་ངེས་མ་འཛིན་པ་ཁ་ཁུ་སི་དག་རྒྱབ་ནས་འགྲོ་ཕར་བཏང་ནས། དེ་བཏང་ཚར་བའི་ཁ་ཁུ་སི་དག་རྒྱབ་ནས་འགྲོ་ཕར་བཏང་ནས། དེ་བཏང་ཚར་བའི་ཐ་མལ་གྱི་རང་གི་རིག་པ་སྐད་ཅིག་མ་དེའི་ངང་དུ་རང་རང་སོ་སོ་གི་བཟོ་བཅོས་གང་ཡང་མ་བྱས་པ་སེམས་རང་གི་དེ་རང་གིས་རང་མ་ལྷོད་དོ། མ་རང་དབང་དུ་བཏང་ནས་ལྷོད་དུ་བཏང་དུ་གང་ཡང་མ་འཛིན་མ་ཆགས་མ་བཅིངས་པ་རེད་ལ། རང་གིས་བཏང་བྱ་བ་ལ་ལྷོད་དུ་བཏང་ཟེར་དེ་ལྟ་བུ་ལ་ཟེར་བ་རེད། དེ་ལྟར་དུ་བཏང་ནས་གོང་མ་དེ་ནི་བཏང་ནས་བཞག་ན་བཞག་བྱ་དང་བཞག་བྱེད་གཉིས་སུ་མེད་པ་གཉིས་སྣང་གི་དྲི་མ་དང་བྲལ་བའི་ངང་སྟོང་ཆ་མེད་གནས་ཡོང་། དེ་སྟོང་ཆ་མེད་གནས་ཡོང་བ་དེའི་ཆ་དེ་ན་དེ་ལུས་སེམས་ཐམས་ཅད་ལ་དཀའ་ཚེགས་གང་ཡང་མེད། བདེ་མོ་ལས་ག་ཚད་ཡུན་རིང་པོ་བསྡད་ཀྱང་ན་འདུག་ཐུབ་པ་དང་ལུས་འགུལ་ཡང་མི་འདུག་པ་གང་ཡང་ཡོང་གི་མི་འདུག་པ་དེ་དག་ལ་དེ་ལ་བརྟེན་ནས་དེ་ནི་སྣང་བ་དང་མ་འགགས་པ་གསལ་དྭངས་ལྷང་ངེ་དེ་དག་དེ་ནི་མཐོང་གི་རེད། དེ་ལ་དེ་ནི་སྟོང་པ་དང་བདེ་བ་དང་གསལ་བ་བདེ་གསལ་མི་རྟོག་པའི་ངང་ན་དེ་ནི་གཉིས་སུ་མེད་པ་དེ་ཡང་ངང་ན་ཏིང་ངེ་ང་རང་གང་ཡང་སྒོམ་བྱེད་མེད་བསམ་པའི་ནང་ནས་ཕར་མི་བཏང་བ་ཏིང་ངེ་འཛིན་ནི་སྒོམ་དུ་རེད། དེ་ལ་ད་ཞི་གནས་ཀྱི་བདེ་གསལ་མི་རྟོག་པའི་ཏིང་ངེ་འཛིན་ཟེར་ཡོད་རེད། དེ་ལྟར་སོང་བ་དེ་ལ་དེ་ཉམས་ཀྱི་སྣང་བ་ནི་དེ་ལ་དེ་ནི་དེ་ལྟ་བུ་ལ་ང་རང་ཡོང་དགོས་བསམ་པའི་རེ་བ་དང་ཆགས་པ་འཛིན་པ་མེད་པ། དེ་ལྟ་བུ་དེ་སྒོམ་དེ་དང་མི་འགྲོ་ལུགས་རྣམ་རྟོག་སྡུག་ཅག་ཅན་ནོ་བསམ་དོགས་པ་མེད་པ་རེ་དོགས་དང་བྲལ་བའི་ངང་ན་སྒོམ་དགོས་རེད། ད་དེ་ཡང་སངས་རྒྱས་ལ་དེ་སྒོམ་ཡག་པོ་འདུག་བསམ་དེ་ལྟ་བུ་བསམ་དགོས་ན་ཡང་དེ་བསམ་མཁན་གྱི་ངོ་བོ་ལ་ལྟོས་ལ། ངོ་བོ་ལ་བལྟས་པ་ཙམ་ནས་ནི་བསམ་མཁན་ཚོ་ལ་གཟུགས་དངོས་པོ་ཁ་དོག་གང་ཡང་མཐོང་གི་མེད་པ་མཐོང་གི་དང་མཐོང་གི་མེད་པ་དེ་ཡང་མཐོང་བ་དེ་ཡང་ངང་དུ་གཟུགས་ཀྱི་གང་ཡང་དེ་ཡང་ངང་དུ་དེ་རང་གི་སེམས་ངོ་། ཡ་ད་རྣམ་རྟོག་སྡུག་ཅག་ཅན་ནོ་སྒོམ་དུ་མི་འགྲོ་བསམ་ན་དོགས་པ་ཅན་དུ་དེ་བསམ་མཁན་ངོ་བོ་ལ་ལྟོས་ལ། མཐོང་དུ་མེད་པ་དེ་ལོངས་སྤྱོད་མཐོང་ནས་དེ་ཡང་ངོ་བོ་ལ་ཞོག་དེ་ལ་བརྟེན་ནས་དེ་རྣམ་རྟོག་གང་ཡག་ཏུ་ཤར་དགོས་ན། རྣམ་རྟོག་ཤར་ཚེ་སོང་བསམ་ནས་བསམ་མཁན་ངོ་བོ་ལ་ལྟོས་ལ། དེ་རྣམ་རྟོག་ཤར་བ་དང་གྲོལ་བ་དུས་མཉམ་ལ་འཛིན་དུ་བྱུང་ནས་དེ་རྣམ་རྟོག་ཤར་བ་དེ་ཐོག་བཟུང་མི་དགོས་ཕར་གཏོང་མི་དགོས། དེ་དང་ངོ་བོ་ལ་བརྟེན་ནས་དེ་ནི་རང་གི་སེམས་དང་འགལ་དུ་མ་རེད། དེ་ནི་ཤར་བ་དང་གྲོལ་བ་དུས་མཉམ་དུ་གྲོལ་ནས་ཤར་དང་འགྲོ་རེད། དེ་ལ་བརྟེན་ནས་དེ་ནི་དྭགས་པོ་རིན་པོ་ཆེ་ཡང་དེང་སང་སྒོམ་ཆེན་ཐམས་ཅད་ཀྱི་རྣམ་རྟོག་མེད་པ་རེད་དགོངས་འདུག་དེ་ནི་རྣམ་རྟོག་མེད་པ་རེད། རྣམ་རྟོག་བཀག་མི་རོགས་པ་ལ་དེ་ནི་གང་ག་ལ་འོ་བརྒྱལ་ཆེན་པོ་ཡོང་འདུག་རྣམ་རྟོག་བཀག་མི་དགོས། རྣམ་རྟོག་ངོ་བོ་ལྟ་ལས་མི་དགོས་སོ། དེ་འདི་སོ་སོ་གི་རྣམ་རྟོག་གང་ཤར་ན་རྣམ་རྟོག་ངོ་བོ་ལ་བལྟས་འོང་བ་ལྟར་ན་དེ་ནི་རྣམ་རྟོག་ངོ་བོ་མཐོང་དུ་མེད་པ་མཐོང་ནས་མཐོང་བ་དེ་དེ་ནི་མཐོང་དུ་མེད་པ་དོན་གྱིས་མཐོང་འོང་དུས་དེ་ངོ་བོ་དེ་རང་གི་སེམས་རེད། དེ་རྣམ་རྟོག་ཤར་བ་དང་གྲོལ་བ་དུས་མཉམ་དུ་འགྲོ་རེད། དེ་ནི་རྣམ་རྟོག་ཡོན་ཏན་དུ་མཐོང་ནས་རྣམ་རྟོག་ངོ་བོ་ཆོས་སྐུ་མཐོང་ཟེར་བའི་དེ་ལ་དེ་ཟེར་ལ་རེད། དེ་རྣམ་རྟོག་ཐམས་ཅད་རྣམ་རྟོག་དགོས་རྒྱུ་ཅིག་འདུག་རྣམ་རྟོག་ཡོན་ཏན་དུ་འདུག་དེ་གང་ག་གི་རྣམ་རྟོག་དེ་ནི་ཡོན་ཏན་དུ་མཐོང་ན་དེ་ནི་རྣམ་རྟོག་ངོ་བོ་རེད། རྣམ་རྟོག་སྐྱོན་དུ་མཐོང་ན་དེ་འོ་བརྒྱལ་ཆེན་པོ་དེ་འོང་འདུག་དེ་རྣམ་རྟོག་མེད་ན་མེད་པ་ལ་སྒོམ་ཟེར་ན་འདི་ལ་རྣམ་རྟོག་ཡོད་མ་རེད། འདི་ལ་སྒོམ་ཡོད་དགོས་རེད། ང་རང་ཚོ་རྣམ་རྟོག་ཡོད་ན་སྒོམ་རྒྱག་ལས་རྣམ་རྟོག་ལ་འཛིན་རྟོག་མེད་པ་མི་རྟོག་པ་ལ་བཏང་བ་དེ་སྒོམ་ཟེར་ཡོད་རེད། དེ་ནི་སྒོམ་ཤེས་མི་འདུག་བསམ་ནས་སྒོམ་མི་ཤེས་པ་དེ་ཆོས་མ་རེད། དེ་སྒོམ་ན་རང་གི་མེད་པ་རེད། ག་ཅོ་ནི་གསར་དུ་ཚོར་གསར་དུ་སྒོམ་ཚུལ་དེ་ལྟ་བུ་དེ་ག་སྒོམ་མ་རེད། སྒོམ་མི་རོགས་འདུག་ཡོད་ཆོས་མ་རེད། རང་གི་སེམས་ངོ་བོ་ལ་ལྟ་ན་ང་རང་རྣམ་རྟོག་གང་ཤར་ན་དེའི་ངོ་བོ་ལ་ལྟ་ལས་མི་གང་ཡང་དགོས་མ་རེད། དེ་ངོ་བོ་དེ་རང་གི་སེམས་ངོ་བོ་བལྟས་པ་དེ་རང་གི་སེམས་ངོ་བོ་དེ་མཐོང་བ་དེ་ཆོས་སྐུ་རེད། དེ་སངས་རྒྱས་ཚོ་ནི་ཡིད་ནས་རྩ་ཚུད་དགོས་མ་རེད། སངས་རྒྱས་རང་གི་སེམས་ངོ་བོ་དེ་མཐོང་བ་དེ་སངས་རྒྱས་རེད། སངས་རྒྱས་རང་སྣང་ཡོད་རེད། ཡིད་ནས་རྩ་ཚུད་དགོས་མ་རེད། དེ་ལ་བརྟེན་ནས་ཏི་ལོ་པས། འཇིག་རྟེན་རྨོངས་པ་རྣམས་ཀྱིས་སངས་རྒྱས་རང་རང་ལ་ཡོད་ན་སངས་རྒྱས་ཡིད་ནས་བཙལ་བ་དེ་སེམས་ཨ་ཐང་ཆད་ཟེར་ཡིན་ཟེར། དེ་ལ་བརྟེན་ནས་དེ་ག་གི་ཆེ་དགོས་ཟེར་སྙིང་འདོད་རྟོག་པ་དེ་ལ་བརྟེན་ནས་དེ་ནི་ག་ཤེད་འགྲོ་ག་གི་ཐོབ་དགོས་ཟེར་དེ་རེ་དོགས་ཀྱི་སྒང་དེ་ནི་དཀའ་ལས་ཁག་པོ་ཆགས་འདུག་རེད། ག་ཡང་གི་ནི་རྩ་ཚུད་དགོས་མི་འདུག་རང་སེམས་ངོ་བོ་དེ་ལ་ལྟ་ལས་མ། ད་དེ་ཡང་ད་རང་སེམས་ངོ་བོ་ཤེས་སོང་། དེ་སུ་ཤེས་པ་ཚུལ་ང་རང་ལ་མེད་པ་བྱས་ཏེ་ད་བར་གསར་དུ་དེ་ནི་ཙིག་ཤེས་རྒྱུ་ཡོད་མ་རེད། སེམས་རང་གི་ངོ་བོ་དེ་ཡེ་ནས་སངས་རྒྱས་ཆོས་སྐུ་ཡིན་པ་ལ་ཡིན་པར་དུ་སེམས་རང་གི་ངོ་བོ་དེ་རང་གི་ཆོས་སྐུ་ཡིན་པ་ལ་ཡིན་པར་དུ་རང་གི་ངོ་བོ་དེ་རང་གིས་ཤེས་ཡོང་གི་རེད། དེ་རང་གིས་རང་ལ་ཡོད་དེ་ཡེ་ནས་ཡིན་པ་དེ་ཡང་ན་ཡང་ཆོས་སྐུ་ཡིན་པ་ལ་ཤེས་ཡོང་བའི་དུས་སུ། ད་འདི་ཡིན་འདི་མིན་བསམ་ནས་ཐེ་ཚོམ་མེད་པ་དེ་རང་བཞིན་རང་དག་ཆོག་འགྲོ་ཡོད་རེད། ད་དེ་ལྟ་ཡང་དུས་སུ་དེ་ནི་ཤེས་རྒྱུ་དང་རང་རང་སོ་སོའི་དང་གོ་སེམས་རང་ལ་ཤེས་རྒྱུ་དང་མྱོང་རྒྱུ་ནི་ཡོད་པ་རེད་ལ། སྣང་དང་ནི་བརྗོད་དུ་མེད་པ་རང་བཞིན་བློ་ཡི་ཡུལ་ནི་ཤེས་བརྗོད་དང་འདས་སོང་བ་རེད་ལ། ལྷུན་གྱིས་གྲུབ་པ་རེད། དེའི་དོན་དུ་གོ་དགོས་རེད། རྟོགས་དགོས་རེད། ད་དེ་ནི་དེ་ལྟ་བུ་དེ་ནི་སྒོམ་རྒྱག་པ་དེ་ཤེས་ཆོག་གང་ཡང་དགོས་མི་འདུག་རང་གི་གཉིས་སྣང་གི་འཛིན་པ་ཐམས་ཅད་རང་བཞིན་བཏང་ནས་ལྷོད་དུ་རང་མ་གཏོགས་དེ་ནི་དུས་རྣམ་པ་ཀུན་ཏུ་ལེགས་སེམས་རང་ནི་བསྟན་རང་མ་གཏོགས་དེ་ནི་སྒོམ་རྒྱག་དགོས་ལ་དེ་ལྟ་བུ་ཞིག་དང་རེད།